བོད་ཕྱི་ནང་བོད་པ་ཚང་མ་ལ་2026སྲིད་སྐྱོང་འོས་མི་རྗེ་ཐང་སྐྱབས་མགོན་གྱི་མཛའ་ཚིགས་ཐོག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། དེ་ནས་2026སྲིད་སྐྱོང་འོས་མི་ཡིན་པའི་ཆ་ནས། དེ་ནས་བོད་ཕྱི་ནང་བོད་པ་ཚང་མ་ལ་རང་ཉིད་ཡི་དེ་ནས་ཆབ་སྲིད་ཡི་ལངས་ཕྱོགས་དེ་ད་ཆ་ཚང་བ་ཅིག་སྙན་སེང་ཕུལ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། སྲིད་སྐྱོང་འོས་མི་ཡིན་པའི་ཆ་ནས། མ་འོངས་པ་བོད་མི་རིགས་ཆེད་དུ་དམིགས་ཡུལ་དང་ཕུགས་འདུན་ངེས་ཅན་ཅིག་ཟིན་དགོས་ཡ་དེ་ད། མ་འོངས་པ་ཡི་བོད་རྒྱལ་ཁབ་རང་དབང་སླར་གསོ་དང་བོད་མི་རིགས་རང་དབང་སླར་གསོ་ལ་ད་འབྲེལ་བ་ཡོད་རེད་བསམ་དྲན་གྱི་ཡོད་ཞུ་ཡ་ཡིན། དེ་ནས་ང་རང་ཡི་ཆབ་སྲིད་ལངས་ཕྱོགས་དེ་ལྷག་པར་དུ་2026ཡི་དེ་ནས་སྲིད་སྐྱོང་ཡི་བཞུགས་ཁྲི་སྒང་ལ་རང་ཉིད་ཡར་སླེབས་ཐུབ་ཟེར་ན། ངའི་ཡི་ཆབ་སྲིད་ལངས་ཕྱོགས་དེ་ད་རང་བཙན་དང་དབུ་མའི་ལམ་གཉིས་འདི་ད་གདམ་ཁ་ཅིག་བྱེད་དགོས་རེད། དེ་ནས་ངའི་ཡི་ལངས་ཕྱོགས་དེ་ད་དབུ་མའི་ལམ་ཡིན་ཞུ་ཡ་ཡིན། ཡིན་ཡང་བོད་དེ་ལོ་རྒྱུས་ཐོག་ལ་རང་བཙན་རྒྱལ་ཁབ་ཅིག་ཡིན་པ་གཞི་བཞག་བྱས་ནས། དེའི་འོག་ལ་དེ་ནས་རྒྱ་ནག་དབུས་གཞུང་ཡི་དེ་ནས་རྩ་ཁྲིམས་དང་སྲིད་ཇུས་དང་མཐུན་པའི་ད་ཅིག་བོད་མདོ་དབུས་ཁམས་གསུམ་དེ་འཛིན་སྐྱོང་གཅིག་འོག་ལ་རང་སྲིད་རང་སྐྱོང་ཚད་ལྡན་ཅིག་རག་ཐུབ་ཡ་ཡི་དེ་ནས་ཅིག་དབུ་མའི་ལམ་ཡི་སྲིད་ཇུས་དེ་ད་ངའི་ཡི་ཅིག་ངའི་ལས་ཡུན་ལོ་5མ་རྫོགས་བར་དུ་ད་དེ་ལ་ངས་འགྱུར་བ་མེད་ཞུ་ཡ་ཡིན། དེ་ནས་གལ་སྲིད་ང་2026ཡི་སྲིད་སྐྱོང་ཡི་བཞུགས་ཁྲི་སྒང་ང་ཡར་སླེབས་ཐུབ་ཟེར་ན། ཟླ་བ་3ནང་འཁོད་ལ་དེ་ནས་བླ་ན་མེད་པའི་ཡི་དེ་ནས་དབུ་ཁྲིད་ཡི་དེ་ནས་སྐུ་ཚབ་ཡང་སྲིད་སྐྱོང་ཡི་སྐུ་ཚབ་ཡང་སྲིད་སྐྱོང་རང་ཉིད་དང་རྒྱ་ནག་དབུས་གཞུང་ཡི་དེ་ནས་སྐུ་ཚབ་འཐབ་ཕྱོགས་གཅིག་གཅིག་པོ་བར་ལ་གྲོས་མོལ་ཡོང་ཐུབ་ཡ་ང་ལ་དེ་ནས་གདེང་ཚོད་ཡོད་ཞུ་ཡ་ཡིན། གྲོས་མོལ་དེ་དག་ལ་བརྟེན་ནས་དེ་ནས་ཅིག་བོད་ཡི་མདོ་དབུས་ཁམས་གསུམ་ཡི་ཆབ་སྲིད་ཐོག་ལ་ཡ་གོམ་པ་ནན་པོ་བྱས་ནས་ཡར་རྒྱས་གཏོང་ཐུབ་ཡ་དང་། དེ་ནས་ཅིག་བོད་ནང་ཡི་དེ་ནས་བོད་པ་ཚོའི་ཆབ་སྲིད་དཀའ་ངལ། དེ་ནས་སྐད་ཡིག་རིག་གནས་རིག་གཞུང་གང་ཅིའི་ཐོག་ལ་བདག་གཅེས་དཀའ་ངལ་དེ་ད་ཡར་རྒྱས་འགྲོ་ཐུབ་ཡ་ད་ངས་ཡི་དེ་ནས་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་འབད་བརྩོན་བྱེད་པ་ལ་ཡང་ཅིག་ད་ང་བཙན་བྱོལ་བསྡད་ནས་ང་རང་ཡི་བཀའ་ཤག་ཡི་ཐད་ཀར་བོད་ནང་ཉིད་ལ་དེ་ནས་ཅིག་ཡར་རྒྱས་གཏོང་ཐུབ་ཡ་ཧ་ལམ་ད་ཡོང་མི་སྲིད་པ་རེད། ཡིན་ནའི་དབུ་མའི་ལམ་ཡི་སྲིད་ཇུས་ལ་བརྟེན་ནས་དེ་ནས་རྒྱ་ནག་དབུས་གཞུང་ཡི་དེ་ནས་འགོ་ཁྲིད་དང་མི་དང་རྒྱ་ནག་དབུས་གཞུང་ཡི་འབྲེལ་ཡོད་ལས་ཁུངས་ཁག་ཚོ་ལ་སྙན་སེང་ཕུལ་ནས། ད་ཅིག་བོད་ནང་ཉིད་ཡི་བོད་པ་ཚོའི་ཆབ་སྲིད་སྒང་ཡིན་ན་ཁོ་ཚོ་ལ་དེ་ནས་རང་ཐག་བཅད་ཆོག་ཡི་ཆབ་སྲིད་ཐོག་ལ་སྔར་དང་མ་འདྲ་ཡི་རང་དབང་ཐོག་ལ་སྐད་ཆ་བཤད་ཆོག་ཡ་ཡི་དེ་ནས་ངས་ཡི་བཤད་ཐུབ་ཡ་ཡི་དེ་ནས་ཡོང་ཐུབ་ཡ་ཡི་ངས་འབད་བརྩོན་བྱེད་ཀྱི་ཡིན། དེ་ནས་བོད་ནང་ཡི་དེ་ནས་བོད་ཡིག་སྐད་ཡིག་རིག་གནས་རིག་གཞུང་ཆོས་ལ་སོགས་པ་ལྷག་པར་དུ་ལོ་སྟོང་ཕྲག་མང་པོ་ཡི་ཐུན་མོང་མ་ཡིན་པའི་བོད་བརྒྱུད་ནང་བསྟན་དང་དེ་ཐུན་མོང་མ་ཡིན་པའི་རིག་གཞུང་རྩ་ཆེན་པོ་དེ་ད་བདག་གཅེས་ཡག་པོ་བྱེད་ཐུབ་ཡ། དེ་ནས་བདག་གཅེས་ཀྱི་མ་འོངས་པ་ནི་རྒྱུན་མུ་མཐུད་གནས་ཐུབ་ཡ་ཆེད་དུ་ད་ཅིག་ང་ཚོ་ལོ་ཆུང་ན་གཞོན་ཚོ་དེ་ནས་ཅིག་བོད་ཡིག་སློབ་གྲྭ་ནང་འགྲོ་ཐུབ་ཡ། དེ་ནས་ཅིག་ཡང་ཅིག་བོད་པ་ཡི་ས་ཁུལ་ནང་ལ་དེ་ནས་ཁྱིམ་ཚང་བཟའ་ཚང་གཉིས་སྤུ་གུ་གསུམ་ཙམ་སྐྱེ་ཐུབ་ཡ། ད་དེ་ནས་ཅིག་ངས་ཡི་རྒྱ་ནག་དབུས་གཞུང་ཚོ་ལ་དེ་ནས་ཅིག་ཡང་ཅིག་འབོད་སྐུལ་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་བོད་ནང་ནས་དགོན་པ་ནང་ཉིད་ལ་དེ་ནས་ཀྱང་ཡང་ཅིག་ལོ་18མན་ཆད་ཡི་དེ་ནས་ཅིག་ཡང་ཅིག་ལོ་ཆུང་ན་གཞོན་ཚོ་དེ་ནས་ཡང་ཅིག་ལོ་དང་མཐུན་པ་ཡི་དེ་ནས་ཀྱང་ཡང་སོ་སོ་ལ་དཀའ་ངལ་མེད་པའི་སྒོ་ནས་དགོན་པ་ཡིན་ན་ཡང་གྲྭ་པ་བཞག་མཁན་ཡིན་ན་ཨ་ནེ་བཞག་མཁན་ཡིན་ན་སོ་སོ་ལ་དཀའ་ངལ་མེད་པའི་སྒོ་ནས་ཡང་ཅིག་རང་དབང་ཐོག་ལ་དགོན་པ་ནང་ཉིད་ལ་ཡང་ཅིག་བོད་ཡིག་སྦྱང་ཡ་ཡོད་པ། དེ་ནས་རྒྱལ་ཁབ་ཆེན་པོའི་རྒྱ་ཡིག་སྦྱང་ཡ་ཡོད་པ་ཞིག་ཡང་དབྱིན་ཡིག་སྦྱང་ཡ་ཡོད་པ་བཅས། དེ་མིན་བོད་ཡིག་སྐད་ཡིག་རིག་གནས་རིག་གཞུང་དེ་ནས་འཕྲུལ་རིག་ལ་སོགས་པ་དེ་ནས་སྦྱང་ཡ་ཡོད་པ། དེ་ནས་ལོ་ཆུང་ན་གཞོན་ཚོ་དེ་ནས་དགོན་པ་ནང་རང་དབང་ཐོག་ལ་དེ་ནས་གྲྭ་པ་བྱེད་ཐུབ་པ་དང་བཙུན་མ་བྱེད་ཐུབ་པ་ཡ། ད་དེ་ངས་རྒྱ་ནག་དབུས་གཞུང་ཚོ་ལ་ཡ་འབོད་སྐུལ་ཞུ་གི་ཡིན་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་བོད་ནང་ལ་དེ་ནས་ཁོར་ཡུག་སྲུང་སྐྱོབ་ཡག་པོ་ཅིག་ཚད་ལྡན་ཅིག་ཡོང་ཐུབ་ཡ། ཚད་ལྡན་ཅིག་ཡོང་ཐུབ་ཡ། རྒྱ་ནག་དབུས་གཞུང་ཡིས་བོད་ནང་ལ་འཛུགས་སྐྲུན་བྱས་ན་ལ་ཡང་ཅིག་ཁོར་ཡུག་དེ་ཨང་དང་པོ་བཞག་ནས། ལྷག་པར་དུ་བོད་ནང་ཉིད་ཀྱི་ཁོར་ཡུག་སྲུང་སྐྱོབ་དང་ཨང་དང་པོ་བཞག་ནས། ད་དེའི་འོག་ལ་མཛུབ་ཁྲིད་ཚད་ལྡན་ཅིག་ཡོང་ཐུབ་ཡ། མཛུབ་ཁྲིད་དེ་ཡང་བོད་མི་རིགས་ལ་ཕན་ཐོགས་ཡི་དེ་ནས་མཛུབ་ཁྲིད་ཡོང་ཐུབ་ཡ། ད་ངས་དབུ་མའི་ལམ་སྲིད་ཇུས་ལ་བརྟེན་ནས་རྒྱ་ནག་དབུས་གཞུང་ཐད་ཀར་རྒྱ་ནག་དབུས་གཞུང་འགོ་ཁྲིད་ཨང་དང་པོ་དེ་ལ་ངས་སྙན་སེང་དེ་ནས་ཕུལ་ནས་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་དེ་སྔོན་བོད་ནས་ཅིག་ད་ལྟ་ང་ཚོ་རྒྱ་བོད་འབྲུག་གསུམ་ལྷག་པར་དུ་རྒྱ་གར་ནས་དེ་ནས་ཅིག་རི་བོ་དགེ་ལུགས་པའི་གདན་ས་གསུམ་གཙོས་པའི་ཆོས་བརྒྱུད་ཁག་ནས་དེ་ནས་སློབ་སྦྱོང་བྱེད་བསྡད་མཁན་དེ་ནས་བླ་མ་བླ་ཆེན་ཡིན་ན། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་ཡིན་ན། དེ་ནས་སྤྲུལ་སྐུ་ཡིན་ན། ཡང་གྲྭ་བཙུན་ཡིན་ན། བཙུན་མོ་ཡིན་ན། སོ་སོའི་རང་ཡུལ་ཕ་ཡུལ་ལ་བོད་སྤུན་ཀྱག་ཐུག་ཐུབ་ཡ། སུ་རང་ཡུལ་ཕ་ཡུལ་ཕར་ཕེབས་ནས་བོད་སྐད་ཡིག་རིག་གནས་རིག་གཞུང་ཡི་དེ་ནས་ཐོག་ལ་དེ་ནས་ཅིག་ཡང་ཅིག་བརྗོད་བསྒྲགས་ཡོང་ཐུབ་ཡ། ལོ་ཆུང་ན་གཞོན་ཚོ་ལ་དེ་ནས་སློབ་སྦྱོང་སྤྲད་ཐུབ་ཡ། དེ་ནས་ཅིག་ལས་ཀ་བྱེད་ཐུབ་ཡ། ད་ངས་ཡི་གང་མང་མང་ཅིག་དེ་ནས་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་བོད་ནང་ཉིད་བོད་པ་ཚོ་ལོ་ཆུང་ན་གཞོན་ཚོ་ཡིན་ན། རྒན་རྒོན་ཡིན་ན། རྒྱ་གར་ནང་ལ་ཡང་ཅིག་རྒན་རྒོན་ཡིན་ན་ཆོས་མཇལ་ཡོང་ཐུབ་ཡ། ལོ་ཆུང་ན་གཞོན་ཡིན་ན་ཡང་རྒྱ་གར་ནང་ལ་སློབ་སྦྱོང་ཡོང་ཐུབ་ཡ། དགོན་པ་གྲྭ་ཚང་ཡིན་ན་སློབ་གྲྭ་ཁག་ནང་སློབ་སྦྱོང་ཡོང་ཐུབ་ཡ། ད་ངས་ཅིག་རྒྱ་ནག་དབུས་གཞུང་དེ་ལ་དབུ་མའི་ལམ་སྲིད་ཇུས་ལ་བརྟེན་ནས་དེ་ནས་ཅིག་རྒྱ་ནག་གཞུང་དེ་ལ་སྙན་སེང་ཕུལ་ནས་དེ་ནས་ཡོང་ཐུབ་ཡ། ཚར་ཡོང་ཚར་ནས་ཡང་རྒྱ་གར་གཞུང་ཡིན་ན་ལ་རྒྱ་གར་དབུས་གཞུང་ཡི་དང་དེ་ནས་ས་གནས་གཞུང་ཡི་ཁོ་ཚོ་ལ་ཡང་མཐུན་རྐྱེན་ཚད་ལྡན་ཅིག་ཡོང་ཐུབ་ཡ། དེ་ནས་ངས་ཡི་ད་དེའི་སྐོར་ཡི་བཀའ་ཤག་ཡི་ད་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་ང་ཚོ་བཙན་བྱོལ་ནང་ཉིད་ལ་ད་དབུ་མའི་ལམ་སྲིད་ཇུས་ཚད་ལྡན་ཅིག་ཟིན་པ་ལ་བརྟེན་ནས་ད་ཅིག་རང་བཙན་རྩོད་བསྡད་མཁན་ཡི་དེ་ནས་ལོ་རྒྱུས་ཐོག་ལ་རང་བཙན་རྩོད་བསྡད་མཁན་ཁ་ཞེ་གཉིས་མེད་ཡི་དེ་ནས་དཔེ་རང་བཙན་ལྟ་གྲུབ་ཟིན་བསྡད་མཁན་ད་དེ་ནས་གང་མང་མང་ཅིག་ཡོད་རེད། ཁོང་རྣམ་པ་ཚོ་ལ་ངས་གུས་བརྩི་དང་ཆེ་མཐོང་སྤྲད་པའི་སྒོ་ནས་ཁོ་ཚོ་ཡིན་ན་ལ་གནས་སྐབས་ཚ་ག་དེ་ནས་དེའི་སྐབས་ཡི་ངའི་བཀའ་ཤག་ཡི་དབུ་མའི་ལམ་སྲིད་ཇུས་ལ་དེ་ནས་ནུས་པ་མཉམ་པོ་ཡོང་ཐུབ་ཡ། གང་ཅིའི་ཐོག་ལ་མཐུན་འགྱུར་ཡོང་ཐུབ་ཡ། ད་ངས་ཁོང་རྣམ་པ་ཚོ་ལ་དེ་ནས་འབོད་སྐུལ་ཞུས་ནས་འོ་ད་ངས་ཡི་ང་ཚོ་བཙན་བྱོལ་བོད་པ་ནང་ཉིད་ལ་རང་བཙན་དབུ་མའི་ཡིན་ལ་ལམ་ཁ་གཅིག་ནས་ཁྲིད་ཐུབ་ཡ། དེ་ནས་ཅིག་ཆོལ་ཁ་གསུམ་ཡིན་ན་ལ་ནུས་པ་མཉམ་སྤུངས་བྱེད་ཐུབ་ཡ། དེ་ནས་ཅིག་ཆོས་ལུགས་ཆོས་བརྒྱུད་སུ་དང་སུ་ཡིན་ལ་དེའི་གི་བཀའ་ཤག་ཡི་ལངས་ཕྱོགས་དབུ་མའི་ལམ་སྐོར་ལ་དེ་ནས་རྒྱབ་སྐྱོར་ཡོང་ཐུབ་ཡ། ད་ངས་དེ་འབད་བརྩོན་དང་དེ་ནས་ཅིག་ང་ལ་གདེང་ཚོད་ཡོད་ཞུ་ཡ་ཡིན། དེ་ནས་ང་ཚོ་གནས་ཡུལ་རྒྱ་གར་གཞུང་ཡིན་ན་གྲོས་ཚོགས་ཡིན་ན་ལ་དེ་ནས་དཔེ་མངོན་གསལ་དོད་པོའི་ཐོག་ལ་དེ་ནས་དཔེ་ཅིག་དབུ་མའི་ལམ་ཡི་སྲིད་ཇུས་སྒང་ལ་རྒྱབ་སྐྱོར་ཡོད་ཟེར་ནས་དེ་ནས་ཅིག་ཁ་གྲག་ཐུབ་ཡ་ཡི་ད་ངས་ཡི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་ཡང་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ཕྱིའི་རྒྱལ་ཁབ། དེ་ནས་ཡང་ཅིག་རྒྱ་ནག་ཡི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་ལ་དེ་ནས་དེའི་སྐབས་ཡི་བཀའ་ཤག་དེ་ནས་རྗེ་ཐང་སྐྱབས་མགོན་ངག་དབང་དགའ་ལྡན་ཡི་བཀའ་ཤག་ཡི་དབུ་མའི་ལམ་སྲིད་ཇུས་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་དེ་ནས་ཅིག་གྲོས་ཚོགས་སོ་སོ་ཡི་དེ་ནས་ཁྲིམས་འཆར་བཞག་ཐུབ་ཡ། ཁྲིམས་འཆར་བཞག་ནས་དེའི་སྐབས་ཡི་ད་སོ་སོའི་རྒྱལ་ཁབ་ཡི་སྲིད་འཛིན་སྲིད་བློན་ཡི་དེ་ནས་ས་རྟགས་བཀོད་ཐུབ་ཡ་ཡི་ད་ངས་དེ་ནས་ཅིག་འབད་བརྩོན་དང་ད་གདེང་ཚོད་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་ཅིག་ཡིན་པ་དང་ད་ངའི་ཡི་དབུ་མའི་ལམ་ཡི་སྲིད་ཇུས་མཐའ་གཉིས་དེ་ད་མཐའ་གཅིག་དེ་ང་རང་ཅིག་སྲིད་སྐྱོང་བྱས་བསྡད་ཀྱི་ལས་ཡུན་ནང་ལ་ད་བོད་དེ་རང་བཙན་བཙལ་གི་མེད་ལབ་དགོས། དེ་ནས་ད་ལྟ་རྒྱ་ནག་དབུས་གཞུང་ཡིས་བོད་ཐོག་ལ་འཛིན་པའི་སྲིད་ཇུས་དེ་ད་ཅིག་བརྒྱ་ཆ་ལ་མ་སོང་བརྒྱ་ཆ་50་ངས་ཁས་ལེན་བྱེད་ཀྱི་མེད། ལྷག་པར་དུ་ཁས་ལེན་མ་བྱས་རྒྱུ་མཚན་ག་རེ་ཟེར། བོད་ཡི་སྐད་ཡིག་རིག་གནས་རིག་གཞུང་ད་ནི་གའི་ཐོག་ལ་དེ་ནས་ཅིག་ད་ལྟ་བོད་ནང་ནས་བོད་པ་ཡི་འདོད་པ་ཡོད་པ་ནང་བཞིན་ཅིག་ད་ཡར་རྒྱས་འགྲོ་ཐུབ་ཀྱི་མི་འདུག་ཟེར། དེ་ནས་ཡིན་པ་ཙང་ངས་བརྒྱ་ཆ་50་དེ་ཁས་ལེན་བྱེད་ཀྱི་མེད། ཡིན་ནའང་ངས་ད་གང་བྱེད། བོད་ནང་ནས་བོད་པ་ཡི་བདེ་སྡུག་ཆེད་དུ། བོད་ནང་ནས་བོད་པ་ཡི་ཆབ་སྲིད་ཡི་དེ་ནས་སོ་སོ་ཡི་ད་ཆབ་སྲིད་ཡི་དབང་ཆ་དེ་ད་ཅིག་ཉིན་རེ་ཉིན་རེ་ཡར་རྒྱས་འགྲོ་ཐུབ་པའི་ཆེད་དུ། དེ་ཡང་བོད་ཡི་སྐད་ཡིག་རིག་གནས་རིག་གཞུང་དེ་བོད་པ་རང་ཡི་བདག་པོ་ཡག་པོ་བྱེད་ཐུབ་ཡ། བོད་པ་རང་ཡི་རྒྱུན་འཛིན་བྱེད་ཐུབ་ཡ། དེ་ནས་ཅིག་ཁོར་ཡུག་སྲུང་སྐྱོང་དེ་ཡག་པོ་ཅིག་བྱེད་ཐུབ་ཡ། དེ་ནས་བོད་ནང་ནས་བོད་པ་ཚོ་ལ་དཀའ་ངལ་མ་འཕྲད་པའི་ཆེད་དུ་ད་གང་བྱེད་ངས་དབུ་མའི་ལམ་སྲིད་ཇུས་ལ་བརྟེན་ནས་དེ་ནས་ཅིག་ཐབས་ལ་མཁས་པ་བྱས་ནས་དེ་ནས་རྒྱ་ནག་དབུས་གཞུང་དེ་ལ་ཡང་སེ་ཡང་སེ་ཡང་སེ་སྙན་སེང་ཕུལ་ནས་སྙན་སེང་ཕུལ་ནས་ད་གྲོས་བསྡུར་བྱེད་ཀྱི་བྱེད་ཀྱི་བྱས་ནས་ད་གང་བྱེད་གལ་ཆེ་ཤོས་དེ་བོད་ནང་ནས་བོད་པ་ཡི་བདེ་སྡུག་ཆེད་དུ། བོད་ནང་ནས་བོད་པ་ཡི་དཀའ་ངལ་སེལ་བའི་ཆེད་དུ་ད་ངས་ལོ་5་ཡི་ལས་ཡུན་ནང་ལ་ད་ངས་སྔར་དང་མ་འདྲ་ཡི་དེ་ནས་ངས་དཔེ་འོ་ད་ཅིག་ལྷག་པར་དུ་2021་དང་2026་ཡི་དེའི་སྐབས་བཀའ་ཤག་དང་མ་འདྲ་ཡི་ད་ངས་གྲུབ་འབྲས་ཐོན་ཐུབ་ཡ་ད་ང་ལ་གདེང་ཚོད་ཡོད་ཞུ་ཡ་ཡིན། དེ་ནས་ཅིག་ཡིན་པ་ཡིན་ཙང་ད་ཅིག་དབུ་མའི་ལམ་ཡི་ངའི་ཡི་སྲིད་ཇུས་དེ། དེ་སྔོན་2011་སྔོན་ཡི་ད་བཀའ་ཤག་ཡི་ལངས་ཕྱོགས་ཡིན་པ་བྱས། དེའི་སྔོན་ཡི་བླ་ན་མེད་པའི་ཡི་དབུ་ཁྲིད་ཡི་ལངས་ཕྱོགས་ཀྱི་ དེ་ལངས་ཕྱོགས་དེ་མུ་མཐུད་ནས་ངས་རྒྱུན་འཛིན་བྱས་ནས། མ་འོངས་པ་དེ་ནས་ལངས་ཕྱོགས་དེ་འཛམ་གླིང་ཞི་བདེ་དང་། དེ་ནས་བྱས་རྒྱ་ནག་ཡིན་ན་མི་རིགས་56་ཡི་མཐུན་སྒྲིལ། ལྷག་པར་དུ་བོད་ནང་གི་བོད་མི་ས་ཡ་6་ཡི་དེ་ནས་བྱས་ཡི་བདེ་འཇགས་བདེ་སྡུག་དེ་ཡང་བོད་ཡིག་སྐད་ཡིག་རིག་གནས་རིག་གཞུང་ཐུན་མོང་མ་ཡིན་པའི་དེ་ནས་བོད་བརྒྱུད་ནང་བསྟན་པའི་ཆོས་གསུང་རབ། དེ་ནས་བྱས་ལོ་སྟོང་ཕྲག་མང་པོ་ཡི་བོད་མི་རིགས་ཡི་རིག་གཞུང་དེ་བདག་པོ་ཡག་པོ་ཅིག་རྒྱག་ཐུབ་པའི་ཆེད་དུ་ད་ངས་དབུ་མའི་ལམ་ཡི་སྲིད་བྱུས་དེ་འཛིན་གྱི་ཡོད་རེད། དེ་ནས་སྲིད་བྱུས་ལ་ད་ང་སྲིད་སྐྱོང་ཡི་ལས་ཡུན་ལོ་5་ལ་ཕྱི་རྒྱལ་ཁབ་དང་བོད་པ་ནང་ཁུལ་ཡི་ད་གང་ཅི་དཀའ་ངལ་ག་འདྲ་འཕྲད་ན་ངས་གདོང་ལེན་བྱས་ནས། དེ་ནས་སྲིད་བྱུས་དེ་དུས་ནམ་ཡང་ངས་ལྷོད་ཡངས་གཏང་གི་མ་རེད། དེ་ནས་ཅི་ཡིན་པ་ཡིན་ཙང་དེ་ནས་དེ་རིང་འདི་ཡི་ངའི་ཆབ་སྲིད་ལངས་ཕྱོགས་དེ། བོད་ནང་གི་བོད་པ་ཡི་དང་བླ་མ་བླ་ཆེན་དང་བོད་པ་འགོ་ཁྲིད་དང་རྒྱ་ནག་དབུས་གཞུང་ཡི་ད་མཁྱེན་པ་བྱེད་རོགས་གྱིས། ལྷག་པར་དུ་བཙན་བྱོལ་ནང་ཉིད་ཡི་ད་ཅི་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ་ཡི་དེ་ནི་ཆ་ནི་ནང་ལ་ཕྱག་ལས་གནང་བཞིན་པའི་འགོ་ཁྲིད་རྣམ་པ་ཚོ་དང་ལས་བྱེད་རྣམ་པ་ཚོ་དང་། དེ་ནི་བཙན་བྱོལ་བོད་པ་ཚང་མ། དེ་ནི་ཆོས་བརྒྱུད་ཁག་ཡི་དེ་ནི་ད་རྒྱལ་མཚན་དེ་མཁན་དེ་ནི་ཅེ་དགེ་འདུན་དང་བཙུན་མོ་ཚང་མ་ཡི་མཁྱེན་པ་བྱེད་རོགས་གྱིས། གལ་སྲིད་ང་ཚོ་དབུ་མའི་ལམ་ཡི་ད་ལྟ་ངའི་ལངས་ཕྱོགས་སྲིད་བྱུས་དེ་ལ་བརྟེན་ནས། དེ་ནས་ཀྱི་མ་འོངས་པ་ནས་ང་ཚོ་བོད་ཡི་བདེན་མཐའ་མ་གསལ་བར་དུ། དེ་ནས་རྒྱ་གར་རྡ་རམ་ས་ལ་མང་གཙོ་ཀ་བ་གསུམ་དེ་ཧྲག་ཏུ་ད་ཅི་གནས་ཐུབ་ཡ། དེ་ནས་གནས་པ་ལ་ད་ཅི་ཡང་བཙན་བྱོལ་བོད་པ་ཚང་མ་ཡི་ནུས་པ་མཉམ་པོ་ཡོང་ཐུབ་ཡ། ཡང་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཐུབ་ཡ། འོ་ཆོས་བརྒྱུད་ཕན་ཚུན་གཅིག་སྒྲིལ་ཡོང་ཐུབ་ཡ་ཡི་ད་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་དྲན་གྱི་ཡོད། ངའི་དབུ་མའི་ལམ་སྲིད་བྱུས་དེ་ནས་ཟིན་པ་ལ་བརྟེན་ནས། དེ་ནས་བོད་ཕྱི་ནང་བོད་པ་ཚང་མ་དེ་ནས་སྒྲིག་ལམ་ཡོང་ཐུབ་ཡ། སྔར་ལས་ལྷག་ཚ་ཁ་དེ་ནས་སེམས་པ་གཅིག་སྒྲིལ་ཡོང་ཐུབ་ཡ། ནུས་པ་མཉམ་སྤུངས་བྱེད་ཐུབ་ཡ། དེ་ནས་དཔེ་རྒྱ་ནག་དབུས་གཞུང་ཡིན་ལ་ད་དཔེ་དེའི་སྐབས་ཡི་ངའི་བཀའ་ཤག་ལ་དེ་ནས་ཡང་ཅེ་ལྟོས་དགོས་ཡ་ཡི་ད་དེ་ནས་ཅེ་ཡོང་ཐུབ་ཀྱི་རེད་བསམ་ནས་ངའི་ཡི་དེ་ནས་གདེང་ཚོད་དང་། དེ་ནས་ངའི་ཡི་ད་དམིགས་ཡུལ་འདྲ་པོ་འདྲ་ཅིག་ཡིན་ཞུ་ཡ་ཡིན། ད་དེ་རིང་མང་པོ་ཞུ་མ་དགོས་པ་བྱས། གལ་སྲིད་ངས་ཞུ་སྟངས་མ་འགྲིག་པ་འདྲ་ཡོད་ན། བོད་མི་ས་ཡ་6་ལ་དགོངས་དག་ཞུ་ཡ་ཡ་རེད། དགོངས་དག་ཞུ་ཡ་ཡ་རེད། དགོངས་དག་ཞུ་ཡ་ཡིན། གལ་སྲིད་ངས་གང་ཞུས་པ་དེ་དག་འགྲིག་པ་ཡོད་ན། ཁྱེད་རྣམ་པ་ཚོས་དེ་ནས་དཔྱད་པ་བྱེད་རོགས་གྱིས། དཔྱད་པ་བྱེད་རོགས་གྱིས། གལ་སྲིད་དཔྱད་པ་བྱས་ནས་དེ་ནས་འགྲིག་ཤག་བསམ་ན། དེ་ནས་ངའི་ཡི་ལས་དོན་སྐོར་ལ་རྒྱབ་སྐྱོར་དང་སེམས་ཁུར་གནང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ། སང་ཉིན་གནངས་ཉིན་མཇལ་ཡོང་། བཀའ་དྲིན་ཆེ།